རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་བཤད་སྲོལ་ལ། རྩོམ་ལ་མཁས་ཀྱང་སུག་བྲིས་མི་བདེ་ན། དཔའ་རྩལ་ཆེ་བའི་དཔའ་བོ་ལག་རྡུམ་འདྲ་ཟེར་བའི་དཔེ་ལྟར། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་བཙན་བྱོལ་ནང་བོད་ཡིག་ཡིག་གཟུགས་གྲགས་ཅན་རྒན་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་དང་ལྷན་དུ་བོད་ཀྱི་ཡིག་གཟུགས་ཀྱི་གལ་འགངས་སྐོར་དང་། ད་ག་ནང་བཞིན་སྤྱི་ཟླ་4་པའི་ཚེས་30་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཆགས་ཀྱི་ཡོད་སྟབས། ཉིན་མོ་དེ་སྲུང་བརྩི་ག་འདྲས་གནང་དགོས་ཀྱི་ཡོད་མེད་ཐད་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཐོག་མར་གླེང་མོལ་མ་བྱས་གོང་དེ་ལ། རྒན་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ནས་བྲིས་གནང་པའི་ཡིག་གཟུགས་ཀྱི་བརྙན་ཐུང་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། རྒན་ལགས། དེ་རིང་ང་ཚོ་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། ད་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ད་ང་རང་ཚོ་བོད་ཀྱི་ཡིག་གཟུགས་ལ་ད་དབྱེ་བ་ག་ཚད་ཙམ་ཡོད་མེད་དང་། དེ་དག་གི་ད་ཅིག་ཁ་ལོར་འཕེལ་རིམ་འགྲོ་ཕྱོགས་ར་དེ་ག་འདྲས་ཡིན་མེད་སྐོར་གསུང་རོགས་བྱེད་དང་རྒན་ལགས། ད་ང་རང་ཚོའི་ཡིག་གཟུགས་འདི་ཨ་ནི་ངས་དང་པོ་ཐོན་མི་སམ་བྷོ་ཊ་སྔོན་ལ་ཡ་ཡིག་གཟུགས་ཡོད་རེད་ཟེར་མཁན་གྱི་བཤད་པ་རུ་གཅིག་བྱས། ཡོད་མ་རེད་ཟེར་མཁན་བཤད་པ་རུ་གཅིག་བྱས། ད་དེ་བར་ང་ཚོ་ད་ལྟ་འགྲེལ་བཤད་རྒྱག་མི་དགོས་པ་བྱས། དེ་མཁས་པ་ཚོས་ཉམས་ཞིབ་བྱས་བྱས་རེད་བ། གང་ལྟར་དུ་ད་ལྟ་ང་ཚོས་བཤད་བསྡད་ཡ་དེ་ཐོན་མི་སམ་བྷོ་ཊ་གི་རྗེས་ལ་ཡ། ང་ཚོ་བོད་ཀྱི་ཡིག་གཟུགས་ད་ང་ཚོ་ད་ལྟ་དེ་ག་རེ་ཟེར་དགོས་རེད། ལག་ལེན་བསྟར་བསྡད་ཡ་བོད་ཀྱི་ཡིག་གཟུགས་འདི་བྱུང་བ་བཤད་ཀྱི་ཡོད་རེད་བ། འདི་ལ་ཡ་ད་ཐོག་མར་ག་རེ་ཟེར་དགོས་རེད། ད་མཚན་མི་འདྲ་མང་པོ་འདུག་བ། སུག་བྲིས་ཟེར་མཁན་རེད་བ། སུག་བྲིས་ཆེ་ཆུང་ཟེར་མཁན་རེད་བ། ད་གང་ཅི་ཤར་མ་ད་རྡོག་རྡོག་རུ་ཞུས་པ་ཡིན་ན་དབུ་ཅན་དབུ་མེད་དྲུག་ས། ད་རྡོག་རྡོག་རུ་ཞུས་པ་ཡིན་ན་འདི་འདྲ་ཅིག་ལ་ཡ་གོ་བ་ཡིན་ན་དེང་སང་གོ་བདེ་བདེ་ཡིན་དགོས་ཡོད་ས་རེད། ཁ་ཤས་ཀྱིས་དབུ་ཅན་ལ་ཡ་ཡིག་དཀར་ཟེར། དབུ་མེད་ལ་ཡིག་ནག་ཟེར་གྱི་འདུག་གང་ལྟར་དུ་ད་འདི་ལུང་པ་སོ་སོ་མི་འདྲ་མི་འདྲ་གི་ཅིག་གི་མིང་རེ་བ་ཅིག་མི་འདྲ། གང་ལྟར་དུ་འདུག་བལྟས་པ་ཡིན་ན་དབུ་ཅན་བྱས་དབུ་མེད་བྱས་དྲུག་ས་ཅིག་དེ་འདྲས་གསུམ་ལ་ཡ་དེ་བྱུང་ཤག་དེ་ནས་ཐོན་མི་སམ་བྷོ་ཊ་གི་རྗེས་ལ་ཡ་ཆོས་རྒྱལ་རིམ་བྱོན་ཚོའི་སྐབས་ལ་ཡ་ཨ་ནི་ཡིག་མཁན་དེ་འདྲ་མང་པོ་ཕེབས་བྱས། ད་ཅིག་བཟོ་ལྟ་མི་འདྲ་མི་འདྲ་ཁྱོན་བསྡོམས་ནས་གང་བྱས་དེ་ག་རེ་ཟེར་དགོས་རེད། དབྱངས་བཞི་དང་གསལ་བྱེད་30་གི་ཕར་ཚུར་སྐོར་རྒྱབ་བྱས། ད་དེའི་ནང་ལོགས་ལ་ཡ་ཨ་ནི་ཡི་གེའི་བཟོ་ལྟ་མི་འདྲ་མི་འདྲ་མི་འདྲ་རབ་འདི་ཟེར་ཕར་མི་འདྲ་མི་འདྲ་མི་འདྲ་རབ་འདི་འདྲ་བྱུང་བྱས། གང་ལྟར་དུ་ཁྱོན་བསྡོམས་པས་ནི་ཡི་གེ་བཟོ་མི་འདྲ་100་ལྷག་ཙམ་འདུག་བ། ཡོད་པར་ག་རེ་ཟེར་དགོས་རེད། ག་རེ་ཟེར། ད་གཅིག་པ་ཁ་ཤས་རྐང་པ་རིང་ཟེར། རྐང་པ་ཐུང་ཟེར། ད་དེ་ལ་ཡ་ཤར་ཤར་མཁས་པ་ངས་ཤར་ཤར་མཐོང་མི་འདུག་ཁྱོན་བསྡོམས་ད་གང་ཅི་རྡོག་རྡོག་རུ་ཞུས་པ་ནི་གང་ཅི་ཁྱུང་པོ་གཡུ་ཁྲི་བར་གྱི་སྐབས་ལ་ཡ་ཨ་ནི་ཅིག་ཡིག་གཟུགས་ཀྱི་ཡི་གེ་གི་ཚད་རུ་དེ་ཚོ་གཏན་འབེབས་རུ་བྱས་བྱས། དེ་ནས་ཚུར་ཅིག་ག་རེ་ཟེར་དགོས་རེད། ད་ཡི་གེ་ཆེ་ཆུང་གི་ཐིག་ཚད་བགོ་བཤའ་རྒྱག་ཡ་རུ་འདི་དང་དེ་འདྲའི་གཏན་འབེབས་རུ་ཅིག་ཆགས་པའི་བཟོ་རུ་ཅིག་བྱུང་ཤག་ ལགས་སོ་རྒན་ལགས། ད་ངའི་དྲི་བ་གཉིས་པ་དེ་འདི་ཡིན་རྒན་ལགས། ད་ང་རང་ཚོ་བོད་ཀྱི་ཡིག་གཟུགས་འདི་ད་རྒྱལ་ཁབ་གཞན་ལས་ལྷག་པའི་དམིགས་བསལ་གྱི་ཁྱད་ཆོས་རེད། ད་ནང་བཞིན་གྱི་རིན་ཐང་ག་རེ་ཡོད་མེད་སྐོར་གསུངས་དང་རྒན་ལགས། ད་ང་ཚོའི་ཡིག་གཟུགས་ཡི་གེ་དང་པོ་དེ་ཡི་གེ་དང་པོ་ཁོ་རང་རྩོམ་བསྡད་དུས་ཙམ་པ་སངས་རྒྱས་ཀྱི་ཆོས་ཚུར་བསྒྱུར་ཡག་གི་ཆེད་དུ་དམིགས་ཡུལ་གཙོ་བོ་དེ་འདི་ཆགས་ཀྱི་ཡོད། ད་དེ་ཡིན་དུས་སངས་རྒྱས་ཀྱི་ཆོས་ལབ་ས་ན་ད་འཛམ་བུ་གླིང་ནང་ནས་ང་ཚོ་མི་འདྲ་ཅིག་ཡོད། ཁོ་ད་རང་བཞིན་བཤད་མི་དགོས་པ་བྱས། ད་དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ལ་ག་རེ་ཟེར་དགོས་རེད་ཅིག་གི་ད། མི་ཚོས་ཡི་གེ་གི་གཟུགས་མི་འདྲ་བྲིས་བྱས་སོ་སོའི་ཁང་པའི་ནང་ལ་ཡ་ཅིག་ད་good luck ཟེར་མཁན་རེད་བ། ད་བཀྲ་ཤིས་ད་བདེ་ལེགས་ཚིག་བཟང་པོ་རུ་དེ་འདྲ་བྲིས་ནས་རྩིག་པའི་སྒང་ལ་ཡ་སྦྱར་ཡག་ལུགས་སྲོལ་ཅིག་འདུག་ག་ལ། དེ་ང་རང་ཚོས་གཟིགས་པ་ཡིན་ན་ང་ཚོའི་ད་མིང་ཚང་མ་ཟླ་བ་ཟེར་ནས་བཀྲ་ཤིས་པའི་རེད། ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་ནི་བཀྲ་ཤིས་རེད། དོན་གྲུབ་ནི་དོན་ཕུན་ཚོགས་ནི་ཕུན་ཚོགས་རེད། མིང་ཚང་མ་བཀྲ་ཤིས་པ་ཡིན་ཡིན་བསྡད་ཀྱི་འདུག་བ། ཁྱད་མཚར་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ལྟའི་འཛམ་བུ་གླིང་གི་ཡིག་གཟུགས་ཚོའི་ནང་ལ་ཡ། ད་ཡིག་གཟུགས་སྒྱུ་རྩལ་གྱི་ཐོག་ནས་བཤད་པ་ཡིན་ན་མཐོང་ཆེ་ཤོས་དེ་རྒྱ་ནག་གི་ཧྲུའུ་ཧྥ་འདི་ཆགས་ཀྱི་འདུག་བ། ཉི་ཧོང་གི་ཤོ་ཌོ་ཟེར་མཁན་འདི་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་བོད་པའི་ཡི་གེ་གཟུགས་དེ་ཚོ་ད་ཡོད་རེད་དེ། ཡིན་ནའི་ཡི་གེ་སྒྱུ་རྩལ་དེ་ཁོང་རྣམས་ཁོང་གི་ཡིག་གཟུགས་གཉིས་དེ་མཉམ་དུ་ལ་ཡ་ང་ཚོས་ཡ་འདྲ་འདྲ་སླེབས་ཐུབ་ཡ་ཞིག་དེ་སྔ་མ་བྱུང་མི་འདུག་བ། ད་ད་ལྟ་ང་ཚོས་དེ་ཅིག་བྱས་བསྡད་དུས་ཙམ་པ་མང་པོ་ཅིག་གིས་ཁོང་ཚོ་ལས་ད་དུང་ཡག་ག་མི་འདུག་ཅིག་སྡུག་ག་མི་འདུག་ཅིག་གིས་ཚད་མཐོ་པོ་ཅིག་ལ་ཡ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དེ་བརྩིས་བསྡད་འདུག་བ། རྒན་ལགས། ད་དེང་སང་ང་ཚོའི་ཆ་འཕྲིན་གྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ད་གློག་ཀླད་ནང་ལོགས་ཡིན་པ་ཡིན་ན་རྒན་ལགས་བོད་ཡིག་གཟུགས་ཅིག་ཕར་ལ་འདྲ་མིན་སྣ་ཚོགས་ཅིག་འདེམས་ཡག་གི་ད་ཁོ་ལ་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ལྟ་བུའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ད་ང་རང་ཚོའི་སྲོལ་རྒྱུན་གྱི་ད་ལག་པས་བྲིས་ཡག་གི་ཡིག་གཟུགས་ཅིག་ཡོད་རེད་རྒན་ལགས། དེའི་ཉམས་རྒུད་འགྲོ་གི་ཡོད་མེད་དང་ད་ནང་བཞིན་གྱི་དེའི་གནས་བབ་དེ་ག་འདྲས་ཆགས་ཡོད་མེད་གང་ཞིག་གསུང་རོགས་བྱེད་དང་རྒན་ལགས། རེད། ད་དེ་སྤྱིར་བཏང་ང་ཚོ་བོད་ཡིག་གི་ཡིག་གཟུགས་གཅིག་པོ་མ་རེད། འཛམ་བུ་གླིང་ཡིག་གཟུགས་ཚང་མ་གི་སྐོར་ལ་ཡ་བཤད་པ་ཡིན་ནའི། དཔེར་ན་སྔོན་མ་ཡིན་ན་སྣག་ཚ་གི་སྨྱུ་གུ་བྲིས་ཡག་གི་ག་སོ་བྲིས་ཡག་གི་དུས་ཚོད་ཅིག་ཡོད་རེད་པ། 1960ཙམ་ནས་ཨ་ནི་ད་ལྟ་དེ་སྣུམ་སྨྱུག་དེ་སླེབས་བྱས་བོལ་པེན་ཟེར་མཁན་དེ་ཌོཊ་པེན་ཟེར་མཁན་དེ་སླེབས་ཚར་བའི་རྗེས་ལ་འཛམ་བུ་གླིང་ཡིག་གཟུགས་ཚང་མ་ཡལ་བ་རེད་ཅེས་ཁོ་རང་ཚོ་དེ་འདྲའི་བཤད་སྲོལ་ཞིག་འདུག་བ། འདི་ཡིན་དུས་ཙམ་པ་ད་ད་ལྟའི་སྐབས་འདི་ལ་གཟིགས་པ་ཡིན་ན་ཡང་མང་པོ་ཞིག་ཡང་སྣག་ཚ་གི་ཅིག་སྨྱུ་གུ་བྲིས་ཡག་གི་སྲོལ་དར་བསྡད་ཡག་རེད། འདི་ཡིན་དུས་ཙམ་པ་ད་ཁོ་སྐོར་སྐོར་རྒྱབ་འགྲོ་འདུག་བ། སྔོན་མ་ཡིན་ན་ག་རེ་ཟེར་དགོས་རེད། ཨོར་ག་ནིག་དེ་གལ་ཆེན་པོ་བརྩི་གི་མ། དེང་སང་ཡང་ཅིག་དཔེ་ཨོར་ག་ནིག་ཟ་དགོས་ཀྱི་རེད་ཟེར་མཁན་རེད། འདི་བཤད་ཡིན་དུས་ཙམ་པ་ད་གང་བྱས་གང་ལྟར་དུ་ལྕགས་པ་སྒང་ལ་ཡ་རྒྱབ་དེ་ངས་འདི་མཛུབ་གུས་བྲིས་པའི་ཀླད་པ་དང་མཛུབ་གུས་བྲིས་པའི་ཡི་གེ་ཅིག་ཆགས་ཀྱི་ཡོད་རེད། ལག་པས་མར་བྲིས་ཡོང་དུས་ཙམ་པ་སེམས་གཏིང་ནས་ག་རེ་ཟེར་སོ་སོ་གི་རྩལ་བཏོན་བྱས་རིག་པ་བསྒྲིམས་བྱས་མ་གི་ན་ཕ་གི་ཡ་ཤོག་གུ་སྒང་ལ་ཡ་འདུག་སེ་སྨྱུ་གུ་བཞག་པ་དང་ནམ་རྒྱུན་ཕ་གི་སྒང་ལ་ཡ་བསམ་བློ་དང་ཕ་གི་འགྲོ་བསྡད་དུས་ཙམ་པ་ད་ང་ཚོས་དེ་སྒོམ་རྒྱབ་ཡ་ཟེར་ནའི་རེད། ག་རེ་ཟེར་དགོས་རེད། བྲིས་མཁན་ཁོ་རང་གི་རྣམ་དཔྱོད་ཆ་ཚང་སེམས་ནང་ལ་ཡོད་པ་དེ་མ་གི་སྟོན་ཐུབ་ཡ་དེ། ཨ་ནི་བྱས་ཙང་ཡིག་གཟུགས་མི་མི་འདྲ་མི་འདྲ་ཡིག་གཟུགས་མི་འདྲ་མི་འདྲ་ཡོང་དགོས་ཡ་དེ་ཁོ་རྣམ་དཔྱོད་མི་འདྲ་མི་འདྲ་ཡོད་རེད་པ། ད་ག་རེ་ཟེར་དགོས་རེད། ལྕགས་པ་བརྒྱབ་པ་ཡིན་ན་ཚང་མ་གཅིག་པ་རུ་ཞིག་རེད་པ། བྱས་ཙང་མིའི་རྣམ་དཔྱོད་དངོས་གནས་དེ་སྟོན་དགོས་ཡོད་ན་ཡིག་གཟུགས་རང་ལག་པས་བྲིས་དགོས་ཀྱི་ཡོད་པ་འདྲ་བསམ་བྱས་ངས་དེ་བསམ་ན་དེ་འདྲ་འཁོར་གྱི་ཡོད། ལགས་སོ་རྒན་ལགས། ད་སྔར་གྱི་དཔེར་ན་བོད་ཀྱི་མཁས་པས་དེ་འདྲ་གསུངས་འདུག་བ་རྒན་ལགས། ད་དཔེར་ན་རྩོམ་ལ་མཁས་ཀྱང་སུག་བྲིས་མི་བདེ་ན། དཔའ་རྩལ་ཆེ་བའི་དཔའ་བོ་ལག་རྡུམ་འདྲ་ཟེར་བ་རྒན་ལགས། ད་གལ་ཏེ་རྒན་ལགས་སོ་སོ་བོད་མི་ཞིག་ཡིན་པའི་ཆ་ནས་ང་རང་ཚོ་བོད་ཀྱི་ཡིག་གཟུགས་དེ་ཡག་པོ་ཞིག་དགོས་ཡ་དེ་གལ་ཆེ་ཆུང་ཇི་ཙམ་ཞིག་ལ་ངོས་འཛིན་གནང་གི་ཡོད་ན་རྒན་ལགས་དགོངས་ནས། ད་དཔེར་ན་ཆ་བཞག་ན་ཁྱེད་རང་གིས་གཅིག་གཞན་དག་ཅིག་ལ་ཡ་ཡི་གེ་རེ་ཞིག་བཏང་གི་ཡོད་ན། ཁྱེད་རང་ཡིག་གཟུགས་སྙིང་རྗེ་པོ་ཞིག་ཡོད་ན་ཨ་ནི་ཤོག་གུའི་སྒང་ལ་ཡིག་གཟུགས་སྙིང་རྗེ་པོ་ཞིག་བྲིས་ནས་དོན་དག་ཕྱེད་ཀ་ཡི་གེ་གཟུགས་དེ་ལ་བལྟས་པ་ཨོ་ཙི་འདི་སྙིང་རྗེ་ལ་བྱས། དོན་དག་ཕྱེད་ཀ་ད་ག་རང་གིས་སྙིང་རྗེ་པོ་དེ་མཐོང་ནས་འགྲུབ་འགྲོ་མཁན་ཆགས་ཀྱི་འདུག་བ། བྱས་ཙང་ཁོ་དེ་ཡིག་གཟུགས་ལ་ཡ་གུས་ཞབས་ཞེ་པོ་ཅིག་ཡོད་པ་ཅིག་བྱས་ཙང་ཨ་ནི་སོ་སོ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། དེ་བྲིས་དུས་དབྱིངས་སླེབས་བྲིས་སྙིང་འདོད། ཨ་ནི་གཞན་དག་ལས་ཕར་ལག་པས་བྲིས་བྱས་ན་ཕར་ཕྱོགས་ངོས་བྲིས་མཁན་གྱི་ཁོ་རང་སྒེར་གྱི་བརྩེ་བ་བྱས་ནས་ང་བྲིས་པའི་ཚོར་བ་དེ་སྒེར་གྱི་སླེབས་ཀྱི་ཡོད་པ་ཅིག་སྤྱིར་བཏང་ཅིག་ལྕགས་པ་རྒྱབ་པའི་ཚོར་ཞིག་མེད་པ་ཞིག་ཅིག་ཁོ་རང་རང་གི་ལག་པས་བྲིས་ཡིན་དུས་ཙམ་པ། བྱས་ཙང་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། མི་དང་མིའི་འབྲེལ་བ་དང་། མི་དང་མིའི་ཚོར་བ་ངོ་མ་དེ་ཕར་སྟོན་ཐུབ་ཡ་ལ་ད་ཡིག་གཟུགས་རང་ལག་པས་བྲིས་པ་དེ་མ་གཏོགས་ཅིག་ལས་ཁོ་ལྕགས་པ་དེ་དེ་འདྲ་པོ་ཅིག་ཡོང་གི་མི་འདུག་ཨ། ལགས་སོ་རྒན་ལགས། ད་ལྟ་རྒན་ལགས་གོང་དེ་འདྲ་ཞིག་གསུངས་སོང་། རྒན་ལགས། ད་ང་ད་ལྟའི་ང་རང་ཚོའི་དཔེར་ན་ཅིག་ག་ལོར་བོད་པའི་གི་ཡིག་གཟུགས་འདི་ནང་ལོགས་ད་དཔེར་ན་ནང་པ་སངས་རྒྱས་པའི་གི་དཔེར་ན་ད་དཔེར་ན་བཀའ་ཆོས་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་རིག་གཞུང་གཙོ་བོ་ཆ་ཚང་ཅིག་ད་ད་ལྟའི་ང་ཚོ་དཔེར་ན་མཐོང་བཞིན་པའི་ཡིག་གཟུགས་འདི་ནང་ཉར་ཚགས་གནང་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་འདི་ལྟ་བུའི་གི་རིན་ཐང་དེ་འཚོ་བའི་ཐོག་ནས་ད་བོད་མི་ཚོའི་ངོས་ནས་ར་བོད་ཀྱི་ཡིག་གཟུགས་དེ་ལ་ད་དམིགས་བསལ་གྱི་འགན་ཞིག་འཁུར་བའི་ཐོག་ནས་སྦྱང་བརྩོན་གནང་དགོས་དེ་གལ་ཆེ་ཆུང་ཇི་ཙམ་ཅིག་ལ་ངོས་འཛིན་གྱི་ཡོད་ན་རྒན་ལགས་ཀྱིས། ད་ངས་ད་གིན་ཞུས་པ་ནང་བཞིན་ཅིག་ཆོས་རྒྱལ་རིམ་བྱོན་སྐབས་ལ་ཡང་ཡིག་མཁན་མང་པོ་བྱུང་བྱས། དེ་ནི་ད་ལྟ་བུ་འདིའི་སྐབས་དེ་ལ་ཡང་ག་རེ་ཟེར་དགོས་རེད། ད་བོད་སིལ་བུ་མ་ཆགས་གོང་ལ་ཡང་ཡིག་གཟུགས་100ལྷག་ཙམ་ཅིག་བྱུང་ཤག་ཟེར་ངས་ཞུས་པ་ཡིན་པ། ད་འདིའི་རྗེས་ནས་ད་ལྟ་ཡིག་གཟུགས་གསར་པ་ག་ཚོད་སླེབས་འདུག་ཅིག་གཟིགས་པ་ཡིན་ན། ད་མི་རབས་སྐྱོ་པོ་དེ་སྐྱོ་པོ་ཞེ་དྲག་རེད་བ། ད་ནས་ང་ཚོ་མི་རབས་དེ་སྐྱོ་པོ་ཞེ་པོ་ཅིག་ད་ད་ལྟའི་སྐབས་ལ་ཡང་ཡི་གེ་གསར་པ་ཞིག་ད་སླེབས་ཡ་ག་གེ་མི་འདུག་བ། དེ་ཡིན་དུས་ཙམ་པ། ད་དེ་ཕལ་ཆེར་ང་རང་ཚོས་དོ་སྣང་མ་བྱས་མེད་འགྲོ་བསམ་གྱི་འདུག་དཔེར་ན་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་དེ་ཡང་ཅིག་ང་རང་ཅིག་ག་རེ་ཟེར་དགོས་རེད། འདི་གང་ལ་ཡང་དབྱིངས་རབ་ཞུས་བྱས་སླེབས་མ་ཐུབ་བྱས་སླེབས། དཔེར་ན་ངས་འདི་བྱས་མེད་ན་ད་ལྟ་ཡིག་གཟུགས་ཀྱི་སྒྱུ་རྩལ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་བླ་མ་ཁ་ཤས་ཀྱིས་ཅིག་བྲིས་གནང་ཡ་དེ་འདྲའི་ཏོག་ཙམ་ཡོང་གི་འདུག་མ་གཏོགས་ཅིག་ལ་ཡ་སྤྱིར་བཏང་འཛམ་བུ་གླིང་གི་ཧྲུའུ་ཧྥ་དང་ཤོག་གྲོ་མཉམ་དུ་ལ་ཡ་དཔུང་པ་འདྲ་མཉམ་ཅིག་བསྡད་ཡ་དེ། དཔེར་ན་ད་ངའི་བཟོ་འདྲ་ཅིག་ང་རའི་དཀའ་ལས་བརྒྱབ་བྱས་པ་རེད་དེ། ད་ཡིན་ནའི་ང་རང་ལ་ཅིག་ཁྱེད་རང་གིས་ད་ལྟའི་ཨིན་ཊར་བིའུ་རེ་ཅིག་གནང་ཡག་པོ་རེད་མ་གཏོགས་ཅིག་ལ་ཤེས་དེ་འདྲ་པོ་ཅིག་ད་ག་རེ་ཟེར་དགོས་རེད། འདི་འདྲ་པོ་ཅིག་གཞན་དག་མང་པོ་ཅིག་གིས་བྱེད་དགོས་ཀྱི་འདུག་དངོས་གནས་བྱས་པ་ཡིན་ན་མི་གཅིག་གིས་ད་ཁྱེད་ཡོང་གི་ཡོད་མ་རེད་པ། ཏོག་ཙམ་སྐྱོ་པོ་རུ་ཞིག་འདུག་ད་དེ་ལ་ཡང་དོ་སྣང་ཆེན་པོ་གནང་བ་ཡིན་ན་བོད་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དུས་ཙམ་པ་ཡིག་གཟུགས་དེ་ཡང་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ལགས་སོ་རྒན་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན་རྒན་ལགས། སྤྱི་ཟླ་4་པའི་ཚེས་30་འདི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཆགས་བསྡད་ཀྱི་འདུག་བ་རྒན་ལགས། ཨ་ནི་ཉིན་མོ་འདི་ང་རང་ཚོ་བོད་མི་ཚོའི་ངོས་ནས་སྲུང་བརྩི་ག་འདྲས་གནང་དགོས་ཀྱི་ཡོད་མེད་ཐད་ཅིག་གསུངས་དང་རྒན་ལགས། རེད། ད་རྣམ་པ་ཚོས་ཐུགས་སྣང་གནང་བ་ཡིན་ན་2010་ལོ་ལ་ཡང་ངས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཤོག་དྲིལ་རིང་ཤོས་དེ་བཅས་བྲིས་པ་རེད་ཟེར་མཁན་འཛམ་བུ་གླིང་ལ་ཡང་སྐད་གྲགས་ཅིག་བྱུང་བ་འདི་གས། དེ་ནས་ཧེབ་རུབ་ཅིག་ལངས་བྱས་བོད་ནང་ལ་ཡང་ཨ་ནི་ང་ལ་ཡང་ཅིག་ད་ཝི་ཆེཊ་དེ་དུས་ཝི་ཆེཊ་ཡོད་པ་ཝི་ཆེཊ་ཐོག་ནས་འབྲེལ་བ་བྱས་ནས་ཨ་ནི་རྒན་ལགས་ཁྱེད་རང་ཚོས་དེ་འདྲ་གནང་གི་འདུག་ཟེར་ཏེ་ཕ་གིར་ཡང་དབྱིངས་གསར་པ་ཅིག་ཞུགས་པ་རེད་ཅེས་ལབ་ཡིན་ན་ཕལ་ཆེར་མ་འགྲིག་ཡ་མི་འདུག་དེ་བྱས་བྱས་ཨ་ནི་ཕ་གིར་ཡང་ཡིག་མཁན་མང་པོ་ཅིག་ཁོ་རང་ཚོ་འཛོམས་གནང་ནས་དེ་ནི་ད་ཕལ་ཆེར་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཉིན་མོ་འདི་4་པའི་30་འདི་ད་དབྱངས་བཞི་དང་གསལ་བྱེད་30་མཚོན་ཡག་གི་ཆེད་དུ་4་པའི་30་ཆགས་པར་གཅིག་གིས་དང་པོ་དེ་ཁོང་ཚོས་6་པའི་18་ལ་བྱས་ན་གང་ཡིན་ཟེར་ན་ཆོས་རྒྱལ་གྱི་ད་ག་རེ་ཟེར་ར་འཁྲུངས་རྩིས་དེ་རེད་ཟེར་དེ་འདྲ་རུ་བྱས་ལབ་བྱས། གཅིག་གིས་ཟེར་ན་7་པའི་4་ལ་བྱས་ན་གང་ཡིན་ཟེར་ན་མི་བདུན་བཏང་ནས་མི་བཞི་མ་གཏོགས་ཡར་སླེབས་ཡོད་མ་རེད། ཐོན་མི་སམ་བྷོ་ཊ་ཟེར་མཁན་རེད། གང་ལྟར་དུ་མཐའ་མའི་གཏན་འབེབས་འདི་ཞེ་དྲག་ཡག་པོ་རེད། ཁོ་རང་ཚོ་དགོངས་པ་བཞེས་སྟངས་འདི་མཐའ་མའི་གཏན་འབེབས་འདི་4་པའི་30་ལ་ཡ་བྱས་རྗེས་འདུག་ཟེར་གྱི་བོད་རྒྱལ་ཡོངས་ལ་ཡ་བོད་ནང་ལ་ཡ་ད་ཞེ་པོ་ཅིག་ད་ལོ་ཕལ་ཆེར་ལྔ་ཙམ་ཕྱིན་པ་རེད། ཨ་ནི་ཨང་ཀི་དང་པོ་ལ་ད་བོད་དུ་མོ་ཊ་ཅིག་དང་བརྙན་པར་སྤྲད་དེ་འདྲས་བྱས་རྗེས་ཞེ་པོ་ཅིག་ད་དབྱིངས་གསར་པ་ཅིག་བོད་ནང་ལ་ཡ་འདུག་ཟེར་གྱི་ཤུགས་བསྡད་ཤག་དེ་ཡིན་དུས་ང་རང་ཚོ་ད་བར་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ལས། ད་བོད་ཀྱི་ག་རེ་ཟེར་དགོས་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཞེས་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། སོ་སོ་ལག་པར་མཛུབ་གུ་རེ་རེ་ཡོད་རེད། སྨྱུ་གུ་རེ་རེ་ཡོད་རེད། སོ་སོས་བྲིས་ཡག་འགོ་བཙུགས་ན་མ་གཏོགས་རིག་གཞུང་སྲུང་སྐྱོབ་བྱེད་ཕོ་སོ་བ་ཅིག་དེ་མེ་ཏོག་ག་རེ་ཟེར་ཤིང་ཏོག་དུ་མ་སོང་ནས་བཀོག་ཡག་གང་ཡང་ཡོད་མ་རེད། མི་རེ་རེ་གིས་ནུས་པ་བཏོན་བྱས་མི་རེ་རེ་གིས་ད་རིང་ནས་ཅིག་ས་ཡིག་ཡིན་ནའི་ད་ལྷག་དཀར་ཉིན་མོ་དེ་ནས་ཅིག་ངའི་ས་ཡིག་དེ་བོད་ཡིག་ནང་བྲིས་ཀྱི་ཡིན་ཟེར་བྱས་དེ་འདྲས་ཅིག་དེ་བྱེད་ཐུབ་ཀྱི་ཡོད་རེད་པ། དེ་འདྲས་བྱས་ད་ད་རིང་ནས་ཅིག་ང་ཡིག་གཟུགས་ཡར་བཏང་གི་ཡིན་པ་ཡིན་ན་ཌོཊ་པེན་དང་བོལ་པེན་དེ་ཕར་བཞག་ནས་སྨྱུ་གུ་གིས་རང་བྲིས་ཡག་འགོ་བཙུགས་ཀྱི་ཡིན་ཞེས་བྱས་པ་ཡིན་ན་ཕལ་ཆེར་དེ་འདྲའི་ང་ཚོས་ཅིག་ག་ལེ་ག་ལེ་ག་ལེ་ལ་ཡ་ལས་འགུལ་རེ་ཅིག་བརྩམས་ཐུབ་པ་ཡིན་ན་ཨ་ནི་རྒྱལ་ཡོངས་ནང་ལ་ཡ་ཡིག་གཟུགས་ཧོབ་ཁ་ལ་ཡ་ཡིག་གཟུགས་ཡར་འགྲོ་ཡ་དེ་ང་ཚོས་ལོ་ཁ་ཤས་ཅིག་ནང་ལ་མངོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་དེ་རིང་རྒན་ལགས་ཀྱིས་ད་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བྱས་བོད་ཀྱི་ཡིག་གཟུགས་ཀྱི་གལ་འགངས་རེད། ད་ག་ནང་བཞིན་གྱི་ད་ཕྱི་ཟླ་4་པའི་ཚེས་30་ཉིན་མོ་དེ་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་གནང་དགོས་ཀྱི་ཡོད་པའི་བསྟུན་བྱས་ཨ་ནི་རྒན་ལགས་ཀྱིས་ཡང་ཉིན་མོ་དེ་སྲུང་བརྩི་ག་འདྲ་གནང་དགོས་ཡོད་མེད་ཐོག་ལ་ཨ་ནི་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་དེ་ལགས།